ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ད་ཕྱི་ཟླ་4པའི་ཚེས་29ཉིན་ད་བརྙན་ཐུང་ནང་ལ་ད་ལྟ་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ད་ལྟ་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་དོན་དུ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ཁའུ་ད་ཅིག་ད་སྐར་མ་སྐར་མ་ལ་ཁའུ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་བོ་མང་པོ་ཞེ་བོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ཁའུ་ད་ཅིག་ད་གོ་ཅིག་ཚེ་ཡ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁའུ་ད་གོ་ནི་དེ་རེད། ད་བརྙན་ཐུང་ཅིག་ག་ཟེར་ནས། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་རང་ད་ལྟ་ཚེས་29གི་ཉིན་སོགས་ལ་ཨ་ནི་ཨ་རི་དེ་ད་ཅིག་ད་ལྟ་གྲོས་ཚོགས་ངོས་ནས་ཨ་ནི་ཨ་རི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ལ་ཁའུ་ད་ཅིག་ད་ད་ལན་འདིར་ད་ཅིག་ཨ་རི་དང་ཨ་ནི་ཨི་རན་འདིར་ད་ཅིག་དམག་འཁྲུག་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་དྲི་བ་དྲིས་ལན་ཅིག་བྱེད་ཀྱི་ཡོད། དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ཡང་ཨ་ནི་དམིགས་སུ་བཀར་ཏེ་ད་ད་ལན་ད་ལྟ་དྲི་བ་དྲིས་ལན་བྱས་ཏེ་ད་ད་ལན་ད་ལྟ་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་འདི་འགོ་བཙུགས་པ་ནས་བཟུང་ཅིག་ཨ་ནི་ཐེངས་མ་དང་པོ་འདྲ་བོ་དེ་གང་ལྟར་ཅིག་རེད་བྱའོ། དེ་འདྲ་སོང་ཙང་ནི་ད་འདི་གང་ལྟར་དྲི་བ་དྲིས་ལན་བྱེད་དུས་ད་ག་ལ་གང་འཚམ་ད་ཅིག་དཀའ་ལས་ཁག་པོ་ཡང་ག་ལ་གང་འཚམ་བས་དེ་མཁྲེགས་པོ་བཟོ་འདྲ་ཡིན་པའི་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་བྱས། ད་འདི་ག་རེ་ཟེར་ན་ད་འདི་ད་ལན་ད་ལྟ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་ཁ་ལོ་དྲག་རྒོལ་བྱས་ཏེ་འགོ་བཙུགས་པ་ནས་བཟུང་ཅིག་ཨ་ནི་ཨ་རིའི་གྲོས་ཚོགས་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོས་ཚོགས་ཚོགས་མི་མང་པོ་ཞེ་པོ་ཅིག་ངོས་ནས་ཨ་ནི་དེའི་སྒང་ལ་བས་དེ་ངོ་རྒོལ་ཞེ་པོ་ཅིག་གང་ལྟར་བྱས་འདུག་ངོ་རྒོལ་བྱས་ཙམ་མ་ཡིན་པ་ད་དེ་ད་ལྟ་དམག་འཁྲུག་དེ་ག་ལ་ད་ཅིག་བཀག་ཡ་ཡིན་ན་རེད། ཡང་མིན་ན་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་དམག་རྒྱག་ཡ་དེ་རེད། ད་ཅིག་དབང་ཆ་དེ་ཏིག་གང་ལྟར་ད་རྦད་དེ་བཀག་ཐུབ་ཀྱི་མེད་གང་ལྟར་ད་ཅིག་སྟངས་འཛིན་བཟོ་འདྲ་བྱས་ཅིག་ད་ནི་ཁོ་ཚོ་ངོས་ནས་གྲོས་ཆོད་བཟོ་འདྲ་མང་པོ་ཞེ་པོ་ཞིག་ཁུར་ཡོད་པ། ད་སྤྱིར་བཏང་གྲོས་ཆོད་སོགས་ལ་དམིགས་བསལ་དེ་འདྲའི་འབྲས་བུ་ཞིག་ད་གང་ཐོན་ཡ་མ་རེད། དེ་ཡིན་ན་གང་ལྟར་ཁོ་ཚོ་གིས་ཐབས་ཤེས་ཞེ་པོ་བྱས་པ། ད་དེ་བྱས་པ་ནང་ད་ཡི་ད་དེ་རིང་ད་ལྟ་ཚེས་29གི་ཉིན་སོགས་ལ་ཨ་ནི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ལ་ད་ད་ལན་ཨ་རི་ངོས་ནས་ག་རེ་བྱས་ནས་ཕར་ཨི་རན་ལ་དམག་དེ་བརྒྱབ་ར་ནི་དམག་རྒྱག་གི་ད་རྒྱུ་མཚན་སོགས་ངའི་གནས་ཚུལ་ག་ཚོད་ཞིག་ཡིན་མིན་སྒང་ལ་གང་ལྟར་བས་ད་ཅིག་དྲི་བ་དྲིས་ལན་ཅིག་བྱེད་ཀྱི་ཡོད། དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐེངས་ད་དེ་ཡང་ཕལ་ཆེར་ད་ལྟ་ཟེར་ལ་ད་ཅིག་དྲི་བ་དྲིས་ལན་དེ་བྱེད་ཀྱི་ཡོད། གང་ལྟར་དེ་འདྲའི་གནས་སྟངས་འདྲ་བོ་རེད་ཅེས། དེ་ན་ཁོ་ད་ལྟ་ཅིག་ལ་བྱེད་ཡོད་སྐབས་སུ་ལམ་སང་དྲི་བ་དྲིས་ལན་ག་རེ་བྱས་ན་དེ་ཚོ་ནང་ལན་ཚོ་ག་འདྲ་ག་རེ་བརྒྱབ་ཡོད་མེད་ད་ལྟའི་ཆ་ལ་གསལ་བོ་ཞིག་གས་ད་ལྟ་གླེང་མི་ཁ་ཤས་ད་ལྟ་གཞི་ནས་བྱེད་རོགས། དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་མ་གང་དེ་རིང་དེ་འདྲའི་གང་ལྟར་ད་དྲི་བ་དྲིས་ལན་བྱེད་ཀྱི་ཡོད་གནས་ཚུལ་ཅིག་དེ་ལྟར་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ལ་ད་ཅིག་ཨ་རིའི་གྲོས་ཚོགས་ངོས་ནས་དྲི་བ་དྲིས་ལན་དེ་མ་བྱེད་སྔོན་ལ་ནི་ཡང་ད་ལྟ་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ཁོ་རང་ངོས་ནས་ད་ཅིག་གསར་འགོད་གསལ་བསྒྲགས་བཟོ་འདྲ་ད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཅིག་ཨ་རི་གི་རེད་ད་མཚོན་ཆ་བཟོ་ས་བཟོ་གྲྭ་སོགས་ངོས་ནས་ག་ད་ཕར་མཚོན་ཆ་ཅིག་བཟོ་ཡས་རེད་བ། ད་དེ་གི་མཚོན་ཆ་བཟོ་ཡས་ཀྱི་ད་ཚད་གཞི་འདྲ་བོ་ད་དེ་ག་ད་ད་ཅིག་དམག་ཤོར་བའི་སྐབས་སུ་ད་ཅིག་བཟོ་གྲྭ་གི་མཚོན་ཆ་བཟོ་ད་དེ་འདྲ་བོ་བཟོ་དགོས་འདུག་ལབ་ད་དོ་བཤད་ན། དཔེར་ན་སྔོན་མ་ང་ཚོ་དམག་ཆེན་དང་པོ་དང་གཉིས་པ་ཚོ་སྐབས་སུ་ཨ་ནི་ད་ཡུ་རོབ་ནང་ལ་ཡོད་རྒྱུ་གི་ཁ་ལ་ད་ཅིག་མཚོན་ཆ་བཟོ་མཁན་བཟོ་གྲྭ་མང་པོ་ཅིག་ངོས་ནས་རྦད་དེ་ད་ཉི་མ་ཉི་མ་ལ་རྦད་དེ་མཚོན་ཆ་ཞེ་པོ་བཟོ་བསྡད་ཡོད་རེད། གང་ལྟར་དཔལ་འབྱོར་ནང་ནི་ད་མང་ང་དེ་དེ་ག་ལ་དོ་སྣང་བྱེད་རོགས། འོ་དེ་འདྲ་སོང་ད་ད་དེ་ཅིག་གང་ལྟར་ཨ་རིའི་བཟོ་གྲྭ་སོགས་ནས་ད་དེ་འདྲ་བཟོ་གི་ཡོད། དེ་འདྲ་ཁོ་རང་བས་བསམ་ཚུལ་བཤད། དེ་འདྲ་བསམ་ཚུལ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་ད་ཁོ་རང་ངོས་ནས་ད་ཅིག་སྐད་ཆ་གལ་ཆེ་བོ་ཅིག་ག་ལ་བྱེད་ལབ་ན། ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨ་རིའི་གྲོས་ཚོགས་ལ་ཕར་ད་ཅིག་གྲོས་འགོ་གི་བཟོ་འདྲ་ཡིན་ནམ་གང་ལྟར་ཕར་རེ་བ་འདྲ་བོ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ཡོང་བཞིན་པའི་དེར་ད་ཅིག་2027དེར་ད་ཨ་རིའི་བདེ་སྲུང་གི་ད་ཅིག་འགྲོ་སོང་ད་དེ་གི་འགྲོ་སོང་དེ་རྦད་དེ་ད་ཡར་རྦད་དེ་བི་ལིན་800་900ནས་ད་ཨ་རི་གི་ཌོ་ལར་ཐེར་འབུམ་800་900ནས་ཡར་བརྒལ་བྱས་རྦད་དེ་ད་རྦད་དེ་ད་ང་ཚོ་ཨིན་ཇི་སྐད་ཆ་ན་ཊི་རི་ལི་ཡན་ལབ་ཡོད་དོ། ཊི་རི་ལི་ཡན་ཁོ་ཚོ་ཕལ་ཆེར་རྦད་དེ་ད་གང་ལྟར་རྦད་ཐེར་འབུམ་ལས་རྦད་མང་ང་ད་དེ་འདྲའི་གང་ལྟར་གཅིག་ཚེག་ལྔ་བཏང་གི་ཡོད། དེ་འདྲའི་གྲོས་འགོ་བྱུང་། ད་དེའི་གྲོས་འགོ་ཚོ་གང་ལ་ནི་རྦད་དེ་པིཊ་ཧེག་སེ་ཁོ་རང་གི་རྒྱབ་སྐྱོར་ཡོད་ཙམ་མ་ཡིན་པ་ད་དེའི་གང་ལྟར་ད་འཆར་གཞི་ནམ་ཡང་མིན་ན་གྲོས་འགོ་ཚོ་རྦད་དེ་དུས་ཚོད་ལ་ཁ་ལོ་སྤེལ་བའི་དུས་ཚོད་དང་མཐུན་པའི་གང་ལྟར་ད་ཅིག་འཆར་གཞི་དེ་ཡིན་པའི་དེ་འདྲའི་ཁོ་རང་གང་ལྟར་སྤེལ་གསལ་བཤད་དེ་འདྲ་གསལ་བཤད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཁོ་རང་ངོས་ནས་ད་ཅིག་སྒོ་ནས་ཡང་ནན་བཤད་འདྲ་བོ་ཅིག་ག་རེ་བྱས་ད་འདི་གང་ལྟར་ད་ལན་ད་ལྟ་ཨ་རི་ངོས་ནས་ནི་ཕར་ཨི་རན་ལ་དམག་དང་རྒྱག་གི་ད་དམིགས་ཡུལ་གཙོ་བོ་ཅིག་ད་ཨི་རན་ལ་ནི་རྒྱལ་ཁབ་དེ་ངོས་ནས་ནི་རྡུལ་ཕྲན་མཚོན་ཆ་དེའི་ནམ་ཡང་མ་བཟོ་བའི་དེ་འདྲའི་གང་ལྟར་དམིགས་ཡུལ་ཅིག་ལ་བརྟེན་བྱས་ནི་དམག་དང་རྒྱབ་ཡོད་པ་ནི་དེ་དམག་དང་པོ་འགོ་བཙུགས་སྐབས་སུ་དེ་རིང་དམིགས་ཡུལ་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆ་གང་ལྟར་དམིགས་ཡུལ་ད་རང་ཡིན་པའི་དེ་འདྲའི་གང་ལྟར་བའི་གསལ་བཤད་ཅིག་བྱས་ཤར། ཨ་ནི་དེ་གི་མཉམ་དུ་ཁོ་རང་ལ་ད་ཅིག་དྲི་བ་ཅིག་ག་རེ་འདུག་ལབ་ན། ད་འདི་ད་ལན་ད་ལྟ་ཨ་རི་དང་ཨི་རན་གྱི་དམག་འཁྲུག་ནང་ལ་ཨ་ནི་ཨ་རི་ལ་ཕར་ད་ཅིག་རྒྱལ་ཁ་ཅིག་ཐོབ་ཀྱི་རེད་ཐོབ་ཀྱི་མ་མཐའ་མ་གང་ལྟར་རྒྱལ་ཁ་དེ་ཨ་ནི་ཨ་རི་ལ་ཐོབ་ཀྱི་རེད་མ་རེད་དེ་འདྲའི་གང་ལྟར་དྲི་བ་སླེབས་སྐབས་སུ་ད་དེའི་སྒང་ལ་ཁོ་རང་ལན་ག་ཡོད་ས་དེ་རྦད་དེ་གཏན་འཁེལ་ཚར་རེད། གང་ལྟར་མཐའ་མ་གི་རྒྱལ་ཁ་དེ་ཨ་རི་ལ་ཐོབ་པ་ཡིན་པ་ཨ་ནི་དེ་རྒྱལ་ཁ་ད་ས་མ་མ་རྦད་དེ་ད་རྒྱལ་ཁ་དམིགས་བསལ་བ་ཞེ་པོ་ཅིག་ཐོབ་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་ཕར་ལན་ཅིག་རྒྱབ་ཤ་དེར་ལན་རྒྱག་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་ད་ལྟ་ཁོ་རང་ངོས་ནས་ཡང་ ད་ཅིག་སྐད་ཆ་ཅིག་ག་རེ་ཅིག་ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཨ་རི་ཡིན་ན་རེད། ཡང་མིན་ན་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་གཞུང་ལ་གང་ལྟར་བས་ད་དཀའ་ངལ་བཟོ་མཁན་དང་གང་ལྟར་ཁོང་ཚོ་ལ་བས་ད་ཅིག་རྙོག་དྲ་བཟོ་མཁན་ཡང་མིན་གང་ལྟར་ཁོང་ཚོ་གི་དགྲ་བོ་འདྲ་བོ་དེ་བས་དེ་ཨི་རན་ལ་ད་ད་ལྟའི་ཆ་ལ་ཨ་རི་གྲོས་ཚོགས་ནང་ལ་ཡོད་རྒྱུ་ག་ནས་ནི་དམངས་གཙོ་ཚོགས་པ་དེ་འདུག་བ་ཡོད་པའི་དེ་འདྲའི་ཁོ་རང་བས་སྐད་ཆ་བཤད་ས་ནི་དམིགས་སུ་བཀར་བྱས་ད་དམངས་གཙོ་ཚོགས་པ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་གྲོས་ཚོགས་ཚོགས་མི་ཁ་ཤས་ངོས་ནས་བས་དེ་ཁ་ལོ་ད་ཅིག་བས་དེ་རྐང་བཙུགས་བྱས་གང་ལྟར་ད་ཅིག་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་གཞུང་ལ་ཀྱག་ཀྱག་བྱེད་ཀྱི་ཡོད་བཟོ་འདྲ་ཡང་མིན་ཁ་བོ་གང་ལྟར་བས་དེ་ད་ཅིག་ཁ་ལོ་ད་ཅིག་བས་དེ་ཞེད་སྣང་ཚ་པོ་ཞེ་པོ་དེར་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་ཁོ་རང་བས་ད་སྐྱོན་བརྗོད་ཅིག་བྱས་ཤག་དེ་བཞིན་ད་ཐེངས་ཡང་ཐེངས་ཤིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཅིག་ཨི་རན་གྱི་ངོས་ནས་ནི་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་དེ་འདྲའི་ཉེན་ཁ་ཡོད་གང་ལྟར་བས་ད་ཅིག་ཁ་ལོ་ཚོ་གཞི་བཞག་ས་རུ་ཁ་ཆེ་ད་དེ་ད་ལྟ་བར་དུ་ཨ་ནི་ཨི་རན་ངོས་ནས་ད་རྡུལ་ཕྲན་དང་འབྲེལ་བ་རྒྱུ་རྫས་ད་ལྟ་ཡུ་རེ་ནི་ཡམ་ལབ་མཁན་དེ་ག་ལ་གང་འཚམ་ཁོ་ཚོ་གིས་བསགས་ཚར་ཡིན་ལབ་རེད་བ། ཨ་ནི་བསགས་ཚར་ཙམ་མ་ཡིན་པ་ད་དེ་བསགས་ཚར་རྒྱུ་དེ་གལ་སྲིད་རྡུལ་ཕྲན་མཚོན་ཆ་རེ་བཟོ་ཡས་འགོ་བཙུགས་ན་ཕལ་ཆེར་དྲུག་བདུན་ཅིག་བཟོ་ཐུབ་ཀྱི་ཡོད་དེ་འདྲའི་གནས་སྟངས་རེད། འོ་དེར་སོང་ཙང་ཨ་ནི་ད་དེ་གི་རྫས་སུ་ད་ག་དེ་ད་ལྟའི་ཆ་ལ་ག་པར་ཡིན་མིན་ཞེ་དྲག་གསལ་པོ་ཞིག་གང་ཡང་ཡོད་མ་རེད། ད་དེ་ཡང་སྤྱིར་བཏང་སྔོན་མ་ད་2021སྐབས་སུ་ད་ལྟ་ཨ་རི་དང་ད་ལྟ་ཨ་རིའི་གསང་བའི་ལས་ཁུངས་ཁོ་ཚོ་གིས་ཅིག་ཕར་ཚོད་དཔག་བྱས་ལ་ལྟ་སྐབས་སུ་ད་ལྟ་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་གལ་ཆེ་བོ་གསུམ་ཅིག་ཡོད། ད་ལྟ་ཨིས་ཧྥ་ཧན་དང་ད་ལྟ་ཁ་གསལ་དེ་ནབ་ཏན་དང་དེ་མཉམ་དུ་ད་ལྟ་ཧྥོ་ཏོ་ལབ་མཁན་དེ་བཟོ་གྲྭ་གསུམ་ནས་ཡར་ལ་རོ། དེ་ནས་དེ་ལས་ཡོད་པ་ནང་ལྟ་གི་དེ་སྐབས་སུ་གང་ལྟར་ཨ་རི་ངོས་ནས་དེ་གི་བཟོ་གྲྭ་གསུམ་དེ་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་རེད་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་གཏོར་སྐྱོན་བཏང་སོང་ཡིན་ན་རེད། དེ་ད་ལྟ་བཟོ་གྲྭ་གསུམ་དང་འབྲེལ་བའི་ཐོག་ནས་ད་དེ་རིང་དུ་ད་ཅིག་ཁ་ལོ་ད་ཅིག་ད་ལྟ་རྡུལ་ཕྲན་གྱི་ལས་གཞི་སོགས་ལ་ལྟ་མཁན་དེ་རེད། ད་ཅིག་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ད་དེ་གི་ཚོགས་པ་དེ་ངོས་ནས་ནི་ཕར་ད་གང་ལྟར་ཁོང་ཚོ་གི་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ཕལ་ཆེར་ད་ལྟ་ཨི་རན་ངོས་ནས་དེ་རེད་ད་ཅིག་བསགས་བཞག་རྒྱུ་གི་རྡུལ་ཕྲན་གྱི་རྫས་དེ་ད་དེ་ད་ལྟ་ན་ནིང་ད་ལྟ་ཨ་རི་ངོས་ནས་དེ་རེད་ད་ཅིག་གཏོར་སྐྱོན་བཏང་ས་དེ་རེད། ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ད་ཨིས་ཧྥ་ཧན་ལབ་མཁན་ཅིག་འོ་ད་དེ་གི་གང་ལྟར་བཟོ་གྲྭ་ཞིག་ནང་ལ་ཡོད་པ། འདི་གི་བཟོ་གྲྭ་དེ་ཚོ་གང་ལྟར་མང་ཆེ་བ་དེ་གང་ལྟར་ས་གི་འོག་ལ་འདུག་འོ་དེ་ཚོ་ད་དེའི་ནང་ལ་ཡོད་པའི་དེ་འདྲའི་གང་ལྟར་ཕར་ད་གསལ་བསྒྲགས་ཡང་དེ་འདྲའི་གང་ལྟར་ཕར་ཚོད་དཔག་འདྲ་བོ་ཅིག་བྱས་ཤག་ད་ཡིན་ན་ངའི་གནས་ཚུལ་གྱི་དེ་ཚོ་ན་ཡོད་མེད་ཐུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་བྱས་འདུག་ད་འདི་ག་རེ་ཟེར་ན་ཁོ་ཡོད་རེད་མ་གཏོགས་རྦད་དེ་ད་དཔང་རྟགས་དེར་གང་བསྟན་ཐུབ་པའི་ཡོད་མ་རེད་བ། ད་དེ་ཡང་སྤྱིར་བཏང་དེ་གི་རྫས་དེ་ཨ་རིའི་ངོས་ནས་ད་དེ་ཚུར་གང་ལྟར་ད་སྐད་ཆ་ཐད་ཀར་བཤད་ན་རྐུ་མ་རྒྱག་ག་ཡིན་ནམ་དེ་ཚུར་ཁ་ད་ལེན་ཐུབ་ཡ་གི་ཐབས་ཤེས་འདྲ་བོ་ཁ་སང་དུ་བྱས་སོང་བ། དཔེར་ན་ཁ་སང་དུ་ཨ་རི་དེར་ད་ཅིག་མཁའ་དམག་གི་ཁ་ལོ་བ་ཅིག་གང་ལྟར་ཨི་རན་ནང་ལ་ཟ་ཡ་དེ་བསྐྱབས་པའི་སོང་ན་ལ་དེ་ཁ་ལོ་བ་བསྐྱབས་པའི་གཅིག་པོ་རེད་མི་འདུག་དེ་སྐབས་སུ་གང་ལྟར་ཨ་རིའི་ལས་འགུལ་སྤེལ་སྟངས་ཁོ་རང་ལྟ་ཡ་སྐབས་སུ་དེ་གང་ལྟར་རྫས་སོང་ག་པར་ཡིན་མིན་ལྟ་ག་ཡང་མ་དེ་ཚོའང་ཅིག་གང་ལྟར་ཕར་ད་ཅིག་ལེན་ཡ་ཆེད་དུ་ལས་འགུལ་སྤེལ་བའི་དེར་གནས་སྟངས་རེད་འདུག་འོ་དེ་འདྲ་སོང་ཙང་ད་ཁ་སང་དུ་ཨ་རིའི་ཆེ་བ་ནང་ད་ག་ཚོད་ད་ངའི་གནས་ཚུལ་དེ་ག་པར་ཡིན་མིན་ཏག་ཏག་གོ་སྲིད་ན་ད་རྒྱ་རྒྱ་ཉེན་ཁ་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་དེ་རྒྱལ་སྤྱིའི་ཚོགས་པ་ཚོ་ཡང་དེ་མ་གོ་གསལ་བསྒྲགས་བྱེད་ཚོ་ཁོ་ཚོད་དཔག་ཙམ་བྱེད་པ་དང་ཡང་རྦད་དེ་གཏན་འཁེལ་དེ་འདྲ་གས་བྱེད་ཐུབ་པའི་གས་མི་འདུག་རོ། དེ་བཞིན་ད་ཐེངས་མེད་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ནི་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཤི་མིས་ངོས་ནས་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡིན་ན་རེད། གང་ལྟར་ཨ་རི་ལ་ཕར་ད་ཅིག་སྐྱོན་བརྗོད་ཀྱི་བཟོ་འདྲ་ཡིན་ནའང་གང་ལྟར་ཟུར་ཟ་འདྲ་བོ་ཅིག་ག་རེ་བྱས་ན། ད་དེ་ད་ལན་ད་ལྟ་ཨ་རི་དང་ཨི་རན་གྱི་དམག་འཁྲུག་ནང་ལ་ནི་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་ཞེ་པོ་ངོ་ཚ་བོ་བཟོས་པ་ཡིན་པའི་དེ་འདྲའི་གང་ལྟར་ཕར་སྐྱོན་བརྗོད་བཟོ་འདྲ་དང་ཟུར་ཟ་བྱས། ད་དེའི་ཟུར་ཟ་བྱས་ཆོག་དེ་རིང་དུ་སྲིད་འཛིན་ཁྲོམ་ངོས་ནས་འགོ་ནས་ཚུར་འཇར་མ་ནི་ཅན་སི་ལར་ཧྥི་རི་ཤི་མིས་ལ་ཚུར་ལན་ཞིག་བརྒྱབ་འདུག་ད་དེའི་ལན་རྒྱག་སྐོར་ལ་ཡང་དེ་རིང་དུ་ཡང་བསྐྱར་འཇར་མ་ནི་གི་ཅན་སི་ལར་ངོས་ནས་ད་འགྲེལ་བཤད་ལ་ཁོང་གསལ་བཤད་ར་ཁ་ཤས་ད་དེ་ཁ་སང་ཅན་སི་ལར་ཁོ་རང་ངོས་དེ་འདྲས་ཀྱི་ད་ཅིག་སྐྱོན་བརྗོད་དང་ཟུར་ཟ་བྱས་ཏེ་རྦད་དེ་རྐང་བཙུགས་ནས་ཨ་རི་ལ་སྐྱོན་བརྗོད་དེ་འདྲ་གས་བྱེད་རྒྱུ་དེ་འདྲ་གས་མེད། དེ་ལས་ལྡོག་སྟེ་ད་དེ་ད་ད་ལྟ་ཚེ་ལ་ཨ་རི་ཙམ་མ་ཡིན་པར་འཛམ་གླིང་རྒྱལ་སྤྱི་གི་དཔལ་འབྱོར་གྱི་གནས་སྟངས་དང་གང་ལྟར་ད་གང་ཅིའི་ཐད་ནས་སྐུ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་སོང་ཙང་གང་ལྟར་ད་ཅིག་སེམས་འཚབ་ཅིག་གི་ཐོག་ནས་ཨ་ནི་ཁ་སང་སྐད་ཆ་དེ་གང་ལྟར་བཤད་ཡིན། ཨ་ནི་དེ་ཙམ་མ་ཡིན་པར་སྤྱིར་བཏང་ཁོ་རང་འདྲ་བོ་ཆ་མཚོན་པ་ན་ད་ད་ལན་ད་ལྟ་ཨ་རི་དང་ཨི་རན་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་དེ་འདྲས་ཀྱི་ད་སེམས་འཚབ་དང་དེ་འདྲས་གང་ལྟར་ཕར་དོགས་པ་ཅིག་སེམས་ནང་ཡོད་སོང་། འོ་ད་དེ་ཡོད་པ་ནང་དེ་ཁ་སང་དེ་འདྲ་བཤད་པ་ཙམ་ཞིག་མ་གཏོགས་གཞན་མ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཅན་སི་ལར་ཁོ་རང་གཉིས་བར་གྱི་འབྲེལ་བ་ཡིན་ན་ཡང་གང་ལྟར་ཨ་རི་དང་འཇར་མ་ནི་བར་གྱི་འབྲེལ་བ་ལ་དེ་འདྲས་ཀྱི་དོགས་པ་བྱེད་ཀྱི་དེ་དཀའ་ངལ་དེ་གས་ཡོད་མ་རེད། དོ་བྱས་ན་གང་ལྟར་ད་དང་པོ་ཨ་རི་དང་འཇར་མ་ནི་བཞག་ཆོག་གང་ལྟར་ཅན་སི་ལར་ཧྥི་རི་ཤི་མིས་དང་ཌོ་ནལ་ཁྲོམ་ཁོ་རང་གཉིས་ཀྱི་འབྲེལ་བ་དེ་ད་རུང་ཡང་གང་ལྟར་ད་སྤྱིར་བཏང་ཟླ་ངོ་དང་ཕར་ཚུར་ཏིག་ཏིག་འགལ་ཟླ་སོགས་བྱུང་ཡང་བྱུང་དེ་ན་ད་རུང་ཡང་གང་ལྟར་སྔར་གྱི་ནང་བཞིན་ཡག་པོ་ཡོད་ཡོད་དེ་འདྲས་གང་ལྟར་ཕར་གསལ་པོ་འདྲ་བོ་ཟེར་གྱི་ད་དེ་དེ་གསལ་པོ་བཟོ་ཡ་སྒང་ལ་ད་དེ་རིང་དུ་འཇར་མ་ནི་ཅན་སི་ལར་ཁོ་རང་ཙམ་མ་ཡིན་པར་འཇར་མ་ནི་གི་ཕྱི་སྲིད་བཀའ་བློན་ངོས་ནས་ད་དེ་གང་ལྟར་རྐང་བཙུགས་ནས་བྱས་མེད་ཡོད་དེ་འདྲས་གང་ལྟར་ཕར་གསལ་བཤད་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་ཐེངས་མི་དང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ངས་བརྙན་ཐུང་སྔོན་མ་དེ་ལབ་ཡིན་པ་ག་ལབ་ཟེར་ན། ད་དེ་ད་ལྟ་ཨ་རིའི་ཚོང་དམག་ངོས་ནས་ཨ་ནི་ཨི་རན་གྱི་དེར་ད་ཅིག་ཚོང་ལམ་བཀག་ཡ་དེ་ད་དེ་དུས་ཐུང་ཐུང་ཙམ་མ་ཡིན་པ་ད་དུས་ཚོད་རིང་པོ་བཀག་ཡ་དེ་འདྲའི་འཆར་གཞི་བཏིང་གི་ཡོད་པའི་སྐད་ཆ་ཅིག་ངས་བརྙན་ཐུང་སྔོན་མ་ནས་བཤད་ཡིན་པ། འོ་ད་དེ་བཤད་པ་ནང་དེ་ད་ལྟའི་ཆར་དེ་ག་ལ་གང་འཚམ་ད་ག་ལ་གང་འཚམ་ཙམ་མ་ཡིན་པ་ད་དེ་ངའི་གནས་ཚུལ་ཡིན་པ་ངའི་གནས་ཚུལ་ཡིན་པ་ལ་བརྟེན་བྱས་ད་གང་ད་ལྟའི་ཆར་ སྣུམ་གྱི་གོང་ཚད་དེ་ཡང་བསྐྱར་ཡར་ཅིག་འཕར་ཚར་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་ག་རེ་ཟེར་ན་ད་དེ་ཚོང་ལམ་བཀག་ཡ་དེ་ཁོ་དུས་ཚོད་ཐུང་ཐུང་ཙམ་མ་ཡིན་པ་རྒྱུན་རིང་པོ་བཀག་ཡ་དེ་འདྲའི་གང་ལྟར་བས་ད་ཅིག་ཁོ་གནས་སྟངས་སླེབས་སྐབས་སུ་རང་བཞིན་གྱི་སྣུམ་གྱི་ཁྲོམ་ར་གི་གནས་སྟངས་ཙམ་འགྱུར་བ་འགྲོ་གི་རེད། ཁོ་དུས་ཚོད་ཐུང་ཐུང་མ་ཡིན་པ་ཁོ་རྒྱུན་རིང་པོ་ཡིན་པ་སོང་ཙང་འགྱུར་བ་འགྲོ། དེར་སོང་ཙང་ནི་ཡང་སྣུམ་གྱི་གོང་དེ་འཕར་ཡོད་དེར་གནས་སྟངས་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལན་ད་ལྟ་ཨ་རི་གི་ཡིན་ན་དེ་རེད་ད་ཅིག་ཨི་རན་གྱི་ཚོང་ལམ་བཀག་ཡ་དེ་ག་ནི་ཨི་རན་གྱི་དཔལ་འབྱོར་ལ་རྒྱ་དཀའ་ངལ་ཞེ་པོ་ཞིག་སྤྲད་ཤག་ལབ་རེད། དཔེར་ན་དཀའ་ངལ་སྤྲད་ཙམ་མ་ཡིན་པ་ད་ད་ལྟའི་ཆར་ཨི་རན་གྱི་པད་ཤག་གི་རྩ་དེ་ཞེ་པོ་ཅིག་མར་ཆག་ཚར་འདུག་བ། ད་པད་ཤག་གི་རྩ་ཆག་ཤུལ་ལ་ཡོད་ཁོང་ཚོ་དཔལ་འབྱོར་དེ་ཞེ་པོ་ཞིག་སྐྱོ་ཆགས་འགྲོ་རེད། ད་དཔེར་ན་ད་ཁ་སང་དུ་བ་ཨི་རན་དང་ལ་མི་མང་ངོ་རྒོལ་རྒྱག་ཡ་ཁོ་ན་པད་ཤག་གི་རྩ་ཆག་ནི་ངོ་རྒོལ་རྒྱག་རེད། འོ་དེར་སོང་ད་དཔེ་དེ་ཁ་སང་དུ་ངོ་རྒོལ་རྒྱག་ཡ་སྐབས་སུ་རྩ་ཆག་དེ་ལ་ད་ལྟའི་ཆར་ལ་རྦད་དེ་མང་ང་ཆག་ཤག་ལབ་རེད། དཔེར་ན་ཁ་སང་དུ་ངོ་རྒོལ་རྒྱག་ཡ་སྐབས་སུ་ཕལ་ཆེར་པད་ཤག་གི་རྩ་དེ་ཨ་རི་གི་ཌོ་ལར་1་ལ་ད་ལྟ་ཨི་རན་གྱི་ད་ལྟ་རེ་ཡལ་ལབ་མཁན་པད་ཤག་དེ་ཕལ་ཆེར་1.7་ས་ཡ་དེ་འདྲ་ཞིག་རེད་འདུག་བ། རོ་ད་དེ་ཚོ་1.8་སྒང་ལ་འཕར་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཨ་རི་གི་ཚོང་ལམ་བཀག་དེ་ཨི་རན་རྒྱ་དཀའ་ངལ་ཞིག་སྤྲད་ཡོད་དེ་གསལ་བོ་གསལ་རྐྱང་རུ་རེད་ཞིག་ད་ཅི་ད་ངས་ལབ་ཡ་ལབ་པ་དེ་དཀའ་ངལ་སྤྲད་འདུག་དཀའ་ངལ་སྤྲད་པ་སོང་ཙང་ད་ལྟའི་ཆར་ཨི་རན་ཡང་འུ་ཐུག་ཐུག་ཆ་ཚུར་འབྲེལ་བ་བྱས་འདུག་བ། དེ་མ་གཏོགས་ད་དེ་ཚོང་ལམ་དེ་མ་བཀག་སྔ་ལ་ཁ་སང་ད་ཁོང་ཚོ་འབར་ཤོག་ཞོ་བཤད་པ་དེ་ལས་ལོག་ཉན་གི་མི་འདུག་ཡིན་ན་ད་ལྟའི་ཆར་ཅིག་གང་ལྟར་འབྲེལ་བ་ཚུར་བྱས་གང་ལྟར་དཀའ་ངལ་སེལ་ཐབས་ཤེས་བྱེད་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་དེ་ཨི་རན་ལ་དཀའ་ངལ་ཅིག་སྤྲད་ཀྱི་ཡོད་དེ་རེད་གནས་སྟངས་ཅིག་རེད་ཤག་དེ་བཞིན་ད་ཐེངས་ཡང་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལན་ད་ལྟ་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་འགོ་ཚུགས་པ་ནས་བཟུང་རྗེས་ཨ་ནི་ད་ལྟ་ཨི་རན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གཞུང་དེ་ངོས་ནས་ཨ་ནི་ཨི་རན་གྱི་མི་མང་22་ཙམ་སྲོག་ཐོག་བཏང་ཤག་ཨ་ནི་དེ་གི་མཉམ་དུ་མི་མང་4000་ལས་བརྒལ་བ་ཅིག་འཇུ་བཟུང་བྱས་ཚར་ཤག་ལབ་རེད། ད་འཇུ་བཟུང་བྱས་ད་ལ་ཡིན་པ་ད་ཡིན་པ་ཆ་ཤག་རོ། ད་ཡིན་ན་སྲོག་ཐོག་བཏང་དེ་ག་ལ་ཨ་རི་གི་གཞུང་ངོ་རྒོལ་བྱེད་ཀྱི་ཡོད། ད་ལན་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཨི་རན་ལ་དམག་རྒྱག་གི་རྒྱུ་མཚན་ཅིག་དེ་བྲིས་རོ། ད་ཡིན་ན་ག་ད་ད་བྲིས་ཀྱི་ཡོད་ན་ག་ད་ཨི་རན་གྱི་ག་ད་སྲོག་ཐོག་ཏུ་མུ་མཐུད་བཏང་གི་ཡོད། ད་སྤྱིར་བཏང་ཁ་སང་ད་ཨི་རན་ཁས་ལེན་བྱེད་ཀྱི་ཡོད་མ་རེད། ང་ཚོ་སྲོག་ཐོག་བཏང་གི་མེད་ལབ་ཀྱི་རོ། ཡིན་ན་ད་ལྟའི་ཆར་སྲོག་ཐོག་མུ་མཐུད་བཏང་གི་ཡོད། དེ་རིང་གནས་ཚུལ་ཨ་ནི་དེ་གི་གནས་ཚུལ་དང་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་དེ་ཚོ་གི་ག་ད་ད་བརྟག་དཔྱད་དང་ཉམས་ཞིབ་ཐོག་ནས་དེ་འདྲའི་ག་ད་པ་བསྟན་རྒྱུ་རོ་ཅིག་རེད་ཤག་ད་དེ་ཉིན་མཐའ་མ་དང་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཚེ་ལ་ནི་ཨི་ཟི་རལ་གྱི་ངོས་ནས་ད་ཅིག་མ་འོངས་པ་ཨི་ཟི་རལ་ཁོ་རང་རྒྱལ་ཁབ་ལ་ཁ་ལོ་ད་ཅིག་ད་ལྟ་ལེ་བྷ་ནན་ནང་ཡོད་ཀྱི་ཨ་ནི་ཧེ་སི་བྷོ་ལ་གི་ངོས་ནས་ད་ཅིག་ཉེན་ཁ་ཅིག་མ་བཟོ་ཡ་ཆེད་དུ་ད་ལྟའི་ཆར་ཁོ་ཚོའི་ངོས་ནས་ལེ་བྷ་ནན་ལྷོ་ནང་ལ་ཅིག་འཛུལ་བྱས་གང་ལྟར་ལེ་བྷ་ནན་ལྷོ་གི་ས་ཆ་ཞིག་གང་ལྟར་ཕ་གི་ནས་ས་མཚམས་འདྲ་ཞིག་བཟོ་ཡི་འདུག་བ། ཐིག་སེར་པོ་ལབ་མཁན་མཚམས་བཟོ་ད་དེའི་གང་ལྟར་ས་མཚམས་བཟོ་ཡ་དེ་ཚོ་དང་འབྲེལ་བའི་ཐོག་ནས་དེ་རིང་དུ་ལེ་བྷ་ནན་གྱི་སྲིད་འཛིན་ངོས་ནས་ཚུར་ཨི་ཟི་རལ་སྐྱོན་བརྗོད་ག་རེ་བྱས་ན་ད་དེ་རྩ་བ་ནས་ཡོང་གི་མ་རེད། ད་དེ་འདྲས་ཀྱི་ཐིག་འདྲ་བོ་དང་དེ་ད་དུང་གང་ལྟར་རྒྱལ་ཁབ་གཞན་མ་ས་ཆ་ཁྲིམས་འགལ་ཐོག་ནས་ཟས་བྱས་དེ་འདྲས་ཀྱི་ཅིག་ཕེ་ད་ཅིག་ས་མཚམས་བཟོ་ཡ་འདྲ་བོ་དང་ཅིག་ཉེན་ཁ་བཀག་ཡ་དེ་རྩ་བ་ནས་ཡོང་གི་མ་རེད་ལབ་ནས་དེ་རིང་ཡང་གང་ལྟར་ཕེ་སྐྱོན་བརྗོད་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་སོགས་ག་ཟེར་དེ་ད་ནས་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེ་ར་བཟོ་ས་ནི་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མེད་ན་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ཡང་བརྙན་ཐུང་ལ་དགའ་རྟགས་དང་མཆན་དོ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གི་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན་རོགས། འོ་ལགས་སོ། ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།